ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་ནས་མཚམས་དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། དེ་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། ཕྱི་ནང་གཉིས་ཀྱི་སྔོན་འགྲོ་ཐམས་ཅད་ཀྱི་དོན་དེ་ཕར་ཞུས་ཚར་ནས། དོན་དག་གསུམ་པ་དེ་ནི་ཉེ་ལམ་འཕོ་བའི་གི་ཁྲིད་ཞུ་ཡ་བྱས་པ་དེ་རེད། ཉེ་ལམ་འཕོ་བའི་ཁྲིད་དེ་ལ་རབ་ཆོས་སྐུ་གི་འཕོ་བ། འབྲིང་ལོངས་སྐུའི་འཕོ་བ། ཐ་མ་སྤྲུལ་སྐུའི་འཕོ་བ། འོ་ཐ་མ་འདུ་ཤེས་གསུམ་ལྡན་གྱི་འཕོ་བ། བཞི་པོ་རྗེས་འཛིན་ཐུགས་རྗེ་ལྕགས་ཀྱུ་གི་འཕོ་བ་དེ་རྣམ་པ་ལྔ་ཡོད་པའི་ནང་ནས། དེ་ནི་ད་འདུ་ཤེས་གསུམ་ལྡན་གྱི་འཕོ་བ་འདི་བཤད་བྱ་དོན་དག་གཙོ་བོ་འདྲ་པོ་དེ་ཡིན་གསུངས་ནས། དེའི་གོ་དོན་དེ་གསལ་བཤད་གནང་མཛད་ཀྱི་འདུག་དེ་གོ་དོན་དེ་གསལ་བཤད་མཛད་སྟངས་དེ་ག་འདྲ་ཟེར་ན། རང་གི་སྦྱོང་བ་བྱ་ཚུལ་དང་། སྦྱོང་བ་སྔོན་དུ་འགྲོ་ཚར་བའི་རྗེས་སུ། དེ་ནི་ཤི་བོ་གཞན་ལ་གཏད་ཚུལ་གྱི་རྣམ་པ་ལས་ལ་སྦྱར་བ་ཟེར་ནས། དེ་རྣམ་པ་གཉིས་ཀྱི་སྒོ་ནས། འོ་ཨ་བུ་དཔལ་སྤྲུལ་ཚང་གིས་ད་འདི་ནས་མར་གཞུང་བརྡ་སྤྲད་ཀྱི་འདུག་གང་ལྟར་ཀྱང་ད། འཕོ་བ་སྦྱོང་བའི་སྐབས་ཡིན་ན་འདྲ། ད་གཙོ་བོ་རང་གི་དོན་དུ་རང་གིས་སྦྱོང་བ་བྱེད་པའི་ཆེད་དུ་ཡིན་ན་འདྲ། གཙོ་བོ་གཞན་དོན་དུ་གཞན་གྱི་དེ་ནི་རྣམ་ཤེས་ཚེ་རྣམ་པར་ཤེས་པ་ཡར་སྤར་བའི་གི་ད་ཤི་བོ་གི་མགོ་ལ་འགྲོ་ནས། དེ་ཡར་རོ་མགོ་ལ་འཕོ་བ་སྟེར་འདོད་ཀྱི་ཆེད་དེ་ལྟ་བུ་གང་གི་སྐབས་ཡིན་ན་ཡང་། ད་དམིགས་པའི་གི་རིམ་པ་སྦྱོང་བའི་གི་རིམ་པ་ཡིན་ན་འདྲ། དམིགས་རིམ་ཡིན་ན་འདྲ། བསྐྱེད་རིམ་ཟེར་ན་ད་དེ་ཚོ་ཐམས་ཅད་སྒོམ་དེ་གཅིག་པ་རེད། དོན་དག་དེ། དེ་ཡིན་དུས་དེའི་སྐབས་སུ་ད་འཕོ་བའི་གི་སྒོམ་རིམ་ངོ་མ་དང་དམིགས་རིམ་ངོ་མ་དེ་ག་འདྲ་ཅིག་རེད་ཟེར་ན་གསུངས་ནས། ད་ཁ་སང་ཕྱི་ལུས་ཀྱི་སྟོང་ར་སྒོམ་སྟངས། ནང་རྩ་ཡི་སྟོང་ར་སྒོམ་སྟངས། དེ་ནས་གཡོ་བྱེད་རླུང་གི་སྟོང་ར་སྒོམ་སྟངས་ཟེར་ནས། འོ་ད་དེ་འདྲ་བྱས་ནས་མར་སླེབས་ཡོང་པའི་སྐབས་སུ། ད་ཕྱི་ལུས་ཀྱི་སྟོང་ར་སྒོམ་སྟངས་དང་ནང་རྩ་གི་སྟོང་ར་སྒོམ་སྟངས་རྣམ་པ་གཉིས་པོ་དེ་ཁ་སང་ཞུས་ནས། གོང་ནས་ད་གསལ་བཤད་ཧ་ལམ་ཞུས་ཟིན་པ་ལྟ་བུ་ཅིག་ཡོད་དེ་འདྲ་རེད། ཡིན་ན་ཡང་ད་དེ་གཉིས་ཀྱི་ཁྱད་པར་འདྲ་པོ་གང་རེད་ཟེར་ན། དཔེར་ན་ད་སྙིང་ཐིག་སྔོན་འགྲོ་འདི། སྙིང་ཐིག་གི་སྐབས་ཀྱི་ད་འཕོ་བ་འདྲ་པོ་དེ་རང་གིས་སྦྱོང་བ་བྱེད་པའི་སྐབས་ཡིན་ན། རང་ཉིད་རྡོ་རྗེ་རྣལ་འབྱོར་མ་གི་རང་བཞིན་ཅིག་གི། རྡོ་རྗེ་རྣལ་འབྱོར་མ་སྐུ་གཅེར་བུར་དམར་མོ་རུས་པའི་རྒྱན་དང་ལྡན་པ་ཅན་ཅིག་གི་དེ་ནི་སྐུ་ཡར་བསྐྱེད། དེ་བསྐྱེད་ཚར་བའི་རྗེས་སུ་དེ་ནི་དེ་ལ་ད་རྡོ་རྗེ་རྣལ་འབྱོར་མ་གི་སྐུ་བསྐྱེད། གསལ་སྣང་ཐོབ་པ་ཅིག་ཏུ་བརྟན་པ་གསལ་བ་དག་པར་ཅན་ཅིག་འོ་ད་དེ་འདྲའི་ཅན་ཅིག་གི་དམིགས་པ་འཐེན་དགོས་ཀྱི་ཅིག་དེ་ལ་རྡོག་རྡོག་ཚུར་བསྡུས་དགོས་པ་ཡིན་ན། ཕྱི་ལུས་ཀྱི་སྟོང་ར་སྒོམ་སྟངས་འདྲ་པོ་དེ་རེད་གསུངས་པ་ཅིག་དེ་རེད། དེ་ཚེ་འདས་གཞན་ལ་སྤར་བ་བྱེད་པའི་སྐབས་ཡིན་ན་ཡང་། ཚེ་འདས་ཁོ་རང་གི་ཕུང་པོ་དེ། ད་ཕུང་པོ་ཐ་མལ་པ་གི་ཕུ་ནང་ལས་ཕོ་མོ་དགེ་རྒན་སུ་ཤི་བསྡད་ཡོད་པ་དེའི་རོ་དེ་འདྲའི་ཅིག་དམིགས་དགོས་པ་མ་ཡིན་པ། དེ་ཉིད་ཚེ་ལས་འདས་ཟིན་པའི་གི་ཕུང་པོ་དེ་ཉིད་དཔལ་རྡོ་རྗེ་རྣལ་འབྱོར་མ་གི་སྐུ་དམར་མོ་གཅེར་མོ་རུས་པའི་རྒྱན་དང་ལྡན་པ་ཅན་ཅིག་དེ་ཡར་དམིགས་པ་བྱས། འོ་ད་དེ་འདྲའི་བྱས་ནས་དམིགས་དགོས་རྒྱུ་ཅིག་དེ་ད་ཁྱད་པར་འདྲ་པོ་དེ་རེད། དཔེར་ན་དཔལ་ཡུལ་གྱི་ལུགས་སྲོལ་གྱི་གནམ་ཆོས་ལྟ་བུ་ཅན་ཅིག་ཡིན་ན། དེ་ནས་ཚེ་རྣམ་པར་ཤེས་པ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཡར་དབྱེར་མེད་དུ་བསྟིམ་དགོས་དུས། དེ་ང་རང་ཚོ་གི་ཐ་མལ་པ་གི་སེམས་རིག་རྣམ་པར་ཤེས་པ་འདི་ཆོས་སྐུ་སྣང་བ་མཐའ་ཡས་ནི་ཡེ་ནས་དག་ཟིན་པའི་རྐྱེན་གྱིས་ཀྱི། དེ་ནས་དག་པ་ཡེ་ཤེས་ཀྱི་རང་བཞིན་ཅན་ཅིག་ཡིན་དུས་དེ་རེད། དག་པ་ཡེ་ཤེས་ཀྱི་རང་བཞིན་ལ་མ་དག་པའི་ཚེ་རྣམ་པར་ཤེས་པ་ཅིག་ཡར་ཅིག་བསྟིམ་དགོས་ན་དེ་འདྲ་འདྲ་པོ་མེད། གཏད་ཚུལ་གྱི་འཇིག་རྟེན་ཐ་མལ་པ་གི་འདུ་ཤེས་གསུམ་ལྡན་གྱི་གང་ཟག་ཅིག་ལ་གཏད་དགོས་པ་ཅིག་སྦྱོང་དགོས་པ་ཅིག་ཡིན་དུས་དེ་དཀའ་མོ་མ་གཏོགས་མེད་པ་ཡིན་དུས། དེ་ཡར་སྦྱོང་བ་བྱེད་པའི་ཆེད་དུ་ལ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དམིགས་དགོས་ཚུལ་འོ་དེ་གསུང་དགོས་པ་དང་དོན་དག་གཅིག་པ་གཅིག་སྲིད་འདྲ་པོ་རེད། ད་སྙིང་ཐིག་གི་སྐབས་སུ་རྡོ་རྗེ་རྣལ་འབྱོར་མ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སྤྱི་བོའི་གི་གནམ་ཆོས་ཀྱི་སྐབས་འདྲ་པོ་བསམ་བློ་གཏོང་བ་ཡིན་ན་འཕགས་པ་སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་སྒོམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་ཁོ་རང་མར་འོང་ས་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ནས་མར་སླེབས་འོང་རྒྱུ་ཅིག་དེ་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ནས་མར་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་བཞེངས་ཚར་བ་དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རིག་པའི་ཡེ་ཤེས་ཟེར་ན་འདྲ། སེམས་རིག་རྣམ་པར་ཤེས་པ་ཟེར་ན་འདྲ། ཚེ་རྣམ་པར་ཤེས་པ་ཟེར་ན། ད་ཞེ་ས་ཞུས་མ་ཟིག་གི་ཁྱད་པར་ཙམ་ཅིག་རེད། དོན་དག་གཅིག་པ་ཡིན་དགོས་རྒྱུ་ཅིག་དེ་ལ། དེ་ནི་དེ་མཚན་གཞི་གྱུར་པ་ཅིག་གིས་དེ་ནི་ཧྲཱིཿ་ཡིག་དམར་པོའི་གི་རྣམ་པ་ཅན་ཟེར་དགོས་རྒྱུ་ཅིག་ཧྲཱིཿ་ཡིག་དེ་མཚོན་དགོས་པའི་རྒྱུ་མཚན་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་རིགས་ཅན་དུ་གྱུར་པའི་རྒྱལ་བ་རིགས་ལྔ་གི་ནང་ནས་གསུང་སྣང་བ་མཐའ་ཡས་ཀྱི་རིགས་སུ་གྱུར་པ་ཐམས་ཅད་ཀྱི་དེ་མཚན་གཞི་གྱུར་པའི་ས་བོན་ངོ་མ་དེ་དེ་ནི་ཧྲཱིཿ་ཡིག་རིགས་བསྡད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ཚེ་རྣམ་པར་ཤེས་པ་ཧྲཱིཿ་ཡིག་གི་རྣམ་པ་ཅན་དེ་ཤེས་དགོས་པའི་དོན་དག་དེ་གཅིག་པ་རེད་དེ། སྙིང་ཐིག་གི་སྐབས་ཡིན་ན་ཡང་ཧྲཱིཿ་ཡིག་གི་རྣམ་པ་ཤེས་དགོས་རྒྱུ་ཅན་དང་། གནམ་ཆོས་ཀྱི་སྐབས་ཡིན་ན་ཡང་ཧྲཱིཿ་ཡིག་ཤེས་དགོས་པའི་རྒྱུ་མཚན་དེ་རེད། ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ཀྱི་ས་བོན་འདྲ་པོ་ངོ་མ་དེ་དེ་ནས་གསུང་པདྨའི་གི་རིགས་ཅན་ཐམས་ཅད་ཀྱི་ས་བོན་དེ་ཧྲཱིཿ་ཡིག་ཡིན་པའི་རྒྱུ་མཚན་གྱིས་ཧྲཱིཿ་ཡིག་ཤེས་དགོས་རྒྱུ་ཅན་དོན་དག་དེ་རེད། དེ་དམར་པོ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར། ཆོས་སྐུ་སྣང་བ་མཐའ་ཡས་རྒྱལ་བ་རིགས་ལྔ་གི་ཞལ་ནང་ནས་གསུང་པདྨའི་གི་རིགས་ཅན་དེ་ནི་ད་ རིགས་ཅན་ཡིན་པའི་རྒྱུ་མཚན་གྱིས་ད་དཔལ་སྣང་བ་མཐའ་ཡས་དེ་དམར་པོ་ཟེར་འདོད་ཀྱི་ཕྱིན་དེ་བར་ཆོས་སྐུ་སྣང་བ་མཐའ་ཡས་ཁོ་རའི་སྐུ་མདོག་དེ་དམར་པོ་རེད་དེ་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ས་བོན་ཡང་དེ་ནས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཁ་དོག་ཁོ་རང་རང་མེད་དགོས་དུས་དེ་ནི་རིགས་དམར་པོ་ཟེར་དགོས་པའི་དོན་དག་དེ་རེད། ད་དེ་ད་འདྲ་སྙིང་ཐིག་དང་རྣམ་མཁྱེན་གཉིས་ཀ་གཅིག་པ་རེད། དེ་མེད་ཚར་དུས་གང་ལ་ཧྲིལ་གྱི་རྣམ་པ་ཅིག་དེ་ཤེས་དགོས་པ་ཅན་དེ་དེ་ནི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཡར་བསྟིམ་པ་ལ་དཀའ་ངལ་རྩ་ནས་མེད་མཁན་གྱི་ཁོ་རང་ས་བོན་ཁོ་རང་ཡང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ཡང་ས་བོན་དེ་ལས་བྱུང་ཆོག་ཅན་གྱི་རེད། དེ་ནང་གི་ཅིག་གི་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཡ་ས་བོན་གྱི་ཧྲཱིཿ་གང་ཡིན་པ་དེ་ཡང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་ལ་ཐིམ་ཡ་མར་བྱུང་རྒྱུ་ཡིན་དུས་ད་མར་བྱུང་ས་གང་ཡིན་པ་དེ་ལ་ཡར་བསྟིམ་པ་ལ་དེ་དཀའ་ངལ་མེད་མི་ཅན་གྱི་འོ་དེ་ཡིན་དུས། མར་གང་ནས་བྱུང་ས་དེ་ལ་ཡར་བསྟིམ་པ་ཞེས་པ་ལ་དཀའ་ལས་མེད་པ་ཅན་གྱི་ལས་སླ་བ་ཅན་གྱི་བདག་ཉིད་ཅིག་ཡིན་པའི་རྒྱུ་མཚན་གྱིས་རང་ཉིད་བཞེངས་ན་ཡང་འཕགས་པ་སྤྱན་རས་གཟིགས་སྒོམ་དགོས་ཀྱི་འདྲ་བོ་དང་ཚེ་འདས་ཀྱི་ཡར་སྤར་དགོས་ཡོད་ན་ཡང་ཚེ་འདས་ཀྱི་ཕུང་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་པོ་སྒོམ་དགོས་པའི་གི་གནད་འགག་འདྲ་བོ་དེ་རེད། ད་སྙིང་ཐིག་གི་སྐབས་སུ་རྡོ་རྗེ་རྣལ་འབྱོར་མ་སྒོམ་གསུངས་པ་རེད། རང་གི་སྦྱོང་བ་བྱེད་པའི་ཆེད་དུ་ཡིན་ན་རང་ཉིད་རྡོ་རྗེ་རྣལ་འབྱོར་མའི་གི་སྐུ་ཡར་རེད་སོང་བསམ་ནས་སྒོམ། འོ་དེ་ནང་གི་ཅིག་གི་ཤི་བོ་ཅིག་ལ་ཚེ་འདས་ཅིག་སྤར་དགོས་ཡོད་ན་ཤི་བོ་དེ་གི་ལུས་རྟེན་ཕུང་པོ་གང་ཡིན་པ་དེ་ཡང་རྡོ་རྗེ་རྣལ་འབྱོར་མའི་གི་སྐུ་སྐྱེ་མོ་རུས་པའི་གི་རྒྱན་དུ་ལྡན་དགོས་པ་ཅན་གྱི་ཡར་བཞེངས་པའི་ཚུལ་དུ་ཡོད། མདོ་ལྟར་བགྲེས་པའི་ཚུལ་དུ་ཡོད་བསམ་ནས་འོ་ད་དེ་འདྲ་ཞིག་ནས་དེ་མི་རིགས་བཟང་དགོས་རྒྱུ་ཅན་དེ་ལ་གང་ལྟར་ཀྱང་ཕྱི་ལུས་ཀྱི་སྟོང་ར་ཟེར་རྒྱུ་ཅན་དེ་རེད། དེ་ནས་ནང་རྩ་ཡི་སྟོང་ར་ཟེར་རྒྱུ་ཅན་དེ་ད་རྩ་དབུ་མ་མཚན་ཉིད་བཞི་དང་ལྡན་པ་ཅན་གྱི་ཡོད་སོང་། རིང་ཐུང་འདྲ་བོ་དེ་མ་གཞི་གི་རང་གི་ལྟེ་བའི་གི་འོག་ནས་རང་སོ་སོར་མོ་བཞི་ཡོད་པའི་མཚམས་ནས་ཡ་གི་སྤྱི་གཙུག་ནས་སྟེང་ནས་ཡར་ལ་ད་རུང་རང་སོ་བཞི་དུ་ཡར་རིང་དུ་འཕགས་པའི་ཚུལ་དུ་ཡོད་བཞག་རྒྱུ་ཅན་གྱི་དེ་བར་དུ་སླེབས་བསྡད་ཅན་གྱི་རྩ་དབུ་མ་ཅན་གྱི་མཚན་ཉིད་བཞི་དང་ལྡན་པ་ཤིན་ཏུ་དྲང་བ་ཡིན་པ་ཅན། ནང་གི་སྔོ་སངས་ཆོས་སྐུ་གི་ཁ་དོག་དང་ལྡན་པ་ཅན་ཡིན་པ། འོག་མ་འོག་ནས་མར་ལ་ངན་སོང་གི་སྒོ་བཀག་པ་བྱེད་པའི་ཆེད་དུ་ལ་ཕུ་གདུགས་སུ་ཡོད་བཞག་པ་ཅན། སྟེང་བྱང་ཆུབ་ཀྱི་ལམ་མཚོན་པ་བྱེད་པའི་ཆེད་དུ་སོ། འདི་ནི་ཁ་སོ་ཧ་རེ་གདོང་ནས་ཡོད་པ་ལྟ་བུ་ཅིག་འོ་དེ་འདྲའི་ཅན་གྱི་རང་བཞིན་ཅན་ད་མཚན་ཉིད་བཞི་ལྡན་ཅན་གྱི་སྒོམ་ཟེར་རྒྱུ་ཅན་རྩ་དེ་ལ་དེ་ནི་རྩ་ཡི་སྟོང་ར་ཟེར་རྒྱུ་ཅན་དེ་རེད། ད་དེ་གི་སྟོང་ར་གཉིས་པོ་དེ་ཁ་སང་གོང་ནས་འགྲོ་ཚར་བ་དེ་རེད། དེ་རྩ་ཡི་སྟོང་ར་དེ་ཁྱད་པར་ཡོད་མ་རེད། རང་གི་སྦྱོང་བ་བྱ་རྒྱུ་ཡིན་ནའང་དེ་སྒོམ་དགོས་ཀྱི་རེད། རང་ཉིད་རྡོ་རྗེ་རྣལ་འབྱོར་མ་རེད་ཚར་དུས་རྡོ་རྗེ་རྣལ་འབྱོར་མའི་གི་སྐུ་ཡི་ལྟེ་འོག་ནས་ཡར་སྤྱི་གཙུག་བར་དུ་སླེབས་བསྡད་རྒྱུ་ཅན་གྱི་འོ་ཕ་གི་གི་ཚེ་འདས་ཅིག་ལ་སྤར་གི་ཡོད་ན་ཚེ་འདས་ཀྱི་ཕུང་པོ་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཡར་སྒོམ། དེ་སྒོམ་ཚར་མཚམས་ལ་རྩ་ཡི་སྟོང་ར་སྒོམ་སྟངས་གཅིག་པ་གཅིག་སེང་རེད་མ་གཏོགས་དེ་ལ་མི་འདྲ་བ་གཉིས་སུ་མེད་པ་ཅིག་འོ་དེ་འདྲ་ཅན་གྱི་རེད། དེ་ལ་རྩ་ཡི་སྟོང་ར་ཡིན་གསུང་རྒྱུ་ཅན་གྱི་དོན་དག་དེ་ཡན་ཆོད་གོང་དུ་ཁ་སང་ཞུས་ཟིན་པ་རེད། ད་དེའི་མཚམས་ནས་དེ་ནས་ད་གཡོ་བྱེད་རླུང་གི་སྟོང་ར་ཟེར་རྒྱུ་འདྲ་བོ་དང་འཕར་བྱེད་དང་སྤུར་བྱེད་རླུང་གི་སྟོང་ར་ཟེར་རྒྱུ་ཅན་ཡོད་རེད། ད་དེ་སྒོམ་སྟངས་ག་འདྲ་རེད་ཟེར་ན་དེ་ནས་དེ་རིང་འདི་ནས་མར་ད་མི་རིགས་ངོ་མ་ད་སྤར་རན་སྦྱོང་རན་ཡོང་དུས་ག་གཞན་ལ་སྤར་དགོས་ཡོད་ན་སྤར་རན་པའི་དུས་ཚོད། རང་གི་སྦྱོང་གི་ཡོད་ན་ཡང་འོ་སྤར་སྦྱོང་བྱེད་པའི་གི་དུས་ཚོད་ངོ་མ་འདྲ་བོ་དེ་དམིགས་པ་གལ་ཆེ་བ་འདྲ་བོ་དེ་གལ་ཆེ། ད་ཆེ་ཤོས་འདྲ་པོ་དེ་འདིར་བཤད་བསྡད་ཡོད་རེད། དེ་ཡིན་དུས་དེ་ནས་བརྩམས་ཏེ་དེ་དབུ་མ་ལྟེ་བའི་ནང་སྙིང་གི་གི་ཐད་ན་སྨྱུག་མ་ཚད་ཀྱིས་བཀག་པ་ལྟ་བུའི་གི་ཚད་ཀྱིས་ཡོད་པ་བསམ་གསུངས་པ་རེད། ད་རྩ་དབུ་མ་རང་གི་ལྟེ་འོག་ནས་ཡར་རང་ཉིད་རྡོ་རྗེ་རྣལ་འབྱོར་མ་གི་སྐུ་དང་ཡང་ན་ཤི་བོ་ཚེ་འདས་ཀྱི་ཕུང་པོ་དེ་རྡོ་རྗེ་རྣལ་འབྱོར་མའི་སྐུ་རེད་ཚར་བ་དེ་གཉིས་ཀྱི་གང་རུང་གཅིག་གིས་ད་ལྟེ་འོག་ནས་ཡར་ལ་སོ་བཞི་གི་མཚམས་ནས་ཡར་ལ་དེ་ནས། ཁང་པ་སྟོང་པའི་གི་དཀྱིལ་དུ་དཀྱིལ་དཀར་རྒྱག་དགོས་པ་ནང་བཞིན་ཅན་གྱི་གི་དེ་ནི་རྩ་དབུ་མ་ཅན་མཚན་ཉིད་བཞི་དང་ལྡན་པ་ཅན་འདྲ་ངས་སྤྱི་གཙུག་སྟེང་ནས་ཡར་ལ་ཚངས་པའི་ཧད་པོར་ཡོད་བསྡད་པ་ཅན་གྱི་དེ་དམིགས་ཚར་དུས། རང་གི་སྙིང་ག་ན་ཆོས་ཀྱི་འཁོར་ལོ་ཟེར་རྒྱུ་ཅན་གྱི་སྙིང་ག་གི་རྩ་འཁོར་གྱི་ཡོད་དོ་ར་སྙིང་གནས་སུ་བྱས་པའི་ཐད། དེ་གི་རྩ་འཁོར་གྱི་ཐད་དེ་ན་སླེབས་འོང་དུས་དེ་ནི་རྩ་དབུ་མ་དེ་གི་དེ་ནི་ཚིགས་པ་དེ་ནང་ནས་འགག་བསྡད་རྒྱུ་ལྟ་བུ་ཅིག་ཟོ་ལ་ལྐོག་སྤྲད་དགོས་པ་ལྟ་བུ་དང་སྨྱུག་གི་ཚིགས་པ་གི་འགག་ནས། ཁ་ཐུག་ཟང་ཐལ་དུ་ཅིག་ཡར་འགྲོ་ན་འགྲོ་ས་མེད་མི་ཅིག་མར་འགྲོ་ན་འགྲོ་ས་མེད་མི་ཅིག་ཚིགས་པ་གི་མར་གི་ཟག་ས་མེད་མི་ཅིག་བཀག་བསྡད་རྒྱུ་འདྲ་བོ་ཚིགས་འགག་བསྡད་པ་ལྟ་བུ་དཔེར་ན་སྨྱུག་གི་ཚིགས་པ་འགག་བསྡད་པ་ལྟ་བུ་དང་ཟོ་ལ་ལྐོག་སྤྲད་དགོས་པ་ལྟ་བུ་དེ་འདྲའི་ཅན་གྱི་སྒོམ་གསུངས་པ་རེད། དེ་སྒོམ་ཚར་བའི་གི་སྟེང་དུ་ན་ལ་སོང་རེད་བསམ། དེའི་སྟེང་དུ་དེ་ནས་རླུང་གི་ཐིག་ལེ་སོང་རྒྱག་རྒྱུ་ཅིག་ད་རླུང་ཟེར་རྒྱུ་ཅིག་དེ་ད་གིན་ཁ་སང་གོང་ནས་ཞུས་ཟིན་པ་ཅན་གྱི་སྤྱིར་བཏང་ང་རང་ཚོ་གི་དེ་ནས་རླུང་དེ་གི་ནང་གསེས་ཕར་དབྱེ་དགོས་པ་ན། ག་རེ་ཟེར་དགོས་རེད། གྱེན་རྒྱུ་ཟེར་བ་འདྲ་པོ་དང་མཐུ་སེལ་ཟེར་བ་འདྲ་པོ་དང་མེ་ཉག་ཟེར་བ་འདྲ་པོ་དང་ཆ་བཞི་ཟེར་བ་འདྲ་པོ་དང་སྲོག་འཛིན་གྱི་རླུང་ཟེར་ནས་མདོར་ན་ལུས་ཕྱི་ནང་བར་གསུམ་མགོ་མཇུག་བར་གསུམ་མེད་པ་ཐམས་ཅད་དེ་རླུང་འདི། རླུང་འདི་ཡང་ལས་དང་ཉོན་མོངས་པ་འདོད་ཆགས་དང་བྲལ་བའི་གི་རླུང་། ཞེ་སྡང་དང་འདྲེས་པའི་གི་རླུང་། གཏི་མུག་དང་འདྲེས་པའི་གི་རླུང་། རླུང་རུ་རྐྱང་རྐྱང་ནང་གསེས་སུ་དབྱེ་དགོས་པ་ཡིན་ན་ཉོན་མོངས་རྟོག་ཚོགས་80་དང་འདྲེས་དགོས་པའི་གི་དེ་ནི་རླུང་དེ་ལ་འདྲ་མིན་སྣ་ཚོགས་མ་དག་པའི་རླུང་ཟེར་རྒྱུ་འདྲ་པོ་དང་དག་པ་ཡེ་ཤེས་ཀྱི་རླུང་རང་བཞིན་གྱི་རླུང་ཟེར་རྒྱུ་འདྲ་པོ་དེ་འདྲའི་ཞིག་ནས། གླིང་གི་རྫོགས་རིམ་ཁོ་རང་གི་ནང་ཚན་སུ་འཛིན་ན་གླིང་ལ་འདྲ་བརྒྱ་མི་འདྲ་སྟོང་འདྲ་ཅིག་ད་གཞུང་འདུག་རྒྱུ་ཅིག་ཡོད་རེད། དེ་ནང་ཐམས་ཅད་རྒྱ་ཆེན་པོ་དོན་ཟབ་པོ་ཞེ་དྲག་རེད་མ་གཏོགས་ཅིག་ལས་སླ་པོ་ཅིག་མ་རེད། དེ་ད་ཚུར་བསྡུས་ཡོད་ན་མདོར་ན་ང་རང་ཚོ་གི་ད་ལྟ་གི་ཚེ་ལུས་རྣམ་པར་ཤེས་པ་དེ་འཚོ་བཞེས་གྱུར་པའི་རྐྱེན་དེ་རླུང་རྣམ་པ་ལྔ་པོ་འདི་ལ་བརྟེན། གྱེན་རྒྱུ་གི་རླུང་འདི་བརྟེན། ཐུར་སེལ་གྱི་རླུང་ལ་བརྟེན། འོ་དེ་གཙོ་བོ་དེ་ནི་སྲོག་འཛིན་གྱི་རླུང་ལ་བརྟེན་ནས་དེ་ནས་སྲོག་དེ་འཛིན་ནས་འཚོ་འདུག་གི་ཡོད། འཚོ་འདུག་གི་ཡོད་རེད་ཚེ་འདི། དེ་ནས་རླུང་འདི་དང་ཁ་བྲལ་ཚར་ནས་བཟུང་སྟེ་དེ་ནས་ཚེ་རྣམ་པར་ཤེས་པའང་འཕོ་འགྲོ་གི་ཡོད་རེད། འོ་དེ་བར་དུ་ལ་དེ་ནས་འཚོ་བཞེས་གྱུར་པའི་རླུང་དེ་རིགས་བསྡད་པ་ཅིག་ཡིན་དུས་དེ་གི་རླུང་དང་རིག་པ་གཉིས་པོ་འདྲེས་སོང་རྒྱུ་ཅན། རིག་པའི་གི་ངོ་བོ་ལ་ནི་ཡེ་ནས་སྐྱེས་ཏེ་སྡིག་སྒྲིབ་ཉེས་ལྟུང་དྲི་མ་ཟེར་ཡ་འདྲ་པོ་མ་དག་པ་གི་གོས་རྒྱུ་མེད་པ་ཡེ་ནས་དག་པ་ཡེ་ཤེས་ལྔ་འདུས་ཅན་གྱི་རང་བཞིན། དྭངས་མ་ཡེ་ཤེས་ལྔ་འདུས་ཅན་གྱི་རང་བཞིན་ཅན་གྱི་རེད་དེ་ཡོད་རེད་དེ། ཡིན་ན་ཕྱི་རྣམ་པའི་ཐོག་ནས་དེ་ནི་ཡེ་ཤེས་ལྔ་གི་རང་བཞིན་ངོ་བོ་ཡིན་པ་ཅིག་ལ་སྣང་ཚུལ་གྱི་རྣམ་པའི་ཐད་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཉོན་མོངས་དུག་ལྔ་དང་དུག་དྲུག་དང་དུག་གསུམ་ལ་སོགས་པ་དང་འདྲེས་ཆེད་དུ་ཤོར་སོང་པ་ཅིག་ལ་ལས་རླུང་ཉོན་མོངས་ཀྱི་ལས་རླུང་ཟེར་འདུག་རྒྱུ་ཅིག་དེའི་རླུང་དེ་རེད་ཡོད་རེད། ད་སེམས་ཅན་སོ་སོ་སྐྱེ་བོ་ཐམས་ཅད་འཚོ་བཞེས་གྱུར་པའི་རླུང་ཐམས་ཅད་ནི་གཙོ་བོ་ལས་རླུང་གྱུར་པ་འདི་འཚོ་འདུག་གི་ཡོད་རེད། འཕགས་པ་དང་སངས་རྒྱས་ཐམས་ཅད་འཚོ་བཞེས་གྱུར་པ་འདྲ་བོ་དེ་ནི་གཙོ་བོ་དག་པ་ཡེ་ཤེས་ལྔ་གིས་འཚོ་འདུག་གི་ཡོད་རེད། སྲོག་འཚོ་བཞེས་གྱུར་པའི་གྱེན་རྒྱུ་གི་རླུང་དང་ཐུར་སེལ་གྱི་རླུང་ཟེར་མཁན་འཕགས་པ་ཐམས་ཅད་ལ་ནི་དག་པ་ཡེ་ཤེས་ལྔ་ཡི་རླུང་རེད་མ་གཏོགས་གྱུར་པའི་འཚོ་བཞེས་གྱུར་པའི་ལས་རླུང་རྩ་ནས་མེད་པ་རེད། ཉོན་མོངས་དང་འདྲེས་ཆེད་གྱུར་པའི་གི་འཆིང་བ་ཀུན་ལྡན་གྱི་སོ་སྐྱེ་ཐ་མལ་པ་ཐམས་ཅད་ཐ་མལ་དུད་འགྲོ་ཡི་དྭགས་དུད་འགྲོ་ལ་སོགས་པའི་འཁོར་བའི་གི་རིགས་དྲུག་སེམས་ཅན་ཐམས་ཅད་འཚོ་བཞེས་གྱུར་པའི་རླུང་ནི་ཉོན་མོངས་ཀྱི་ལས་རླུང་གཙོ་བོ་གྱུར་སོང་མཁན་གྱི་གི་དེ་རླུང་ལྔ་གི་འོ་དེ་འདྲ་ཞིག་འཚོ་འདུག་གི་ཡོད་རེད། དེ་འཚོ་བཞེས་གྱུར་པ་དེ་ད་དག་པ་ཡེ་ཤེས་གཅིག་གི་རང་བཞིན་ཡེ་ནས་དག་ཚར་སོང་རྒྱུ་གཅིག་གི་རླུང་ནི་ཐམས་ཅད་འཕོ་བ་འདི་སྐབས་སུ་དགོས་པ་ཡོད་མ་རེད། འཕོ་བ་འདི་སུ་ལ་གཏད་དགོས་ཀྱི་རེད་ཟེར་དུས་གང་ལ། འོ་ད་ལམ་གཞན་པ་མེད་ན་འཕོ་བའི་སྲོལ་གསུངས་འདུག་ཙ་དེ་རང་མགོ་རང་གིས་མ་ཐོན་པར་རང་འགྲོ་སུ་ལངས་ཏེ་རང་གི་རང་འགྲོ་སུ་ལངས་ཏེ་ཤི་སྐྱེས་ན་རང་གི་གཉིད་མ་སད་པ་རྒོད་རྙེད་ན་གཉིད་ངོ་ཧ་ལམ་ངོ་ཤེས་ན་ཡང་དེ་ན་ཅིག་ནུས་པས་མ་ལྕོགས་པ་དང་མ་འདང་བའི་གི་གང་ཟག་དེ་སོགས་ཐམས་ཅད་ལ་ད་གཞན་རྐྱེན་གྱི་བཀའ་དྲིན་ལ་བརྟེན་ཏེ་དགོས་མཁན་དེ་སོགས་ཐམས་ཅད་ལ་ད་འཕོ་བ་དེ་རང་གིས་སྦྱོང་དགོས་པའི་རྒྱུ་མཚན་ཡང་དེ་རེད། གཞན་ཤི་བོ་ཅིག་ལ་གཏད་དགོས་པའི་རྒྱུ་མཚན་ཡང་དེ་ལ་ཐུག་འོང་ར། དེ་འདྲའི་ཅིག་ཐུག་བསྡད་པའི་གང་ཟག་དེ་ལ་དེ་ནི་ཚེ་འཚོ་བཞེས་གྱུར་པའི་རླུང་ལྔ་ཟེར་རྒྱུ་ཅན་དེ་ལས་རླུང་ཉོན་མོངས་ལྔ་དང་འདྲེས་ཤིང་སྤྱོད་དགོས་པ་ཤ་སྟག་རེད་དེ་ཡོད་རེད། གཙོ་བོ་འདྲ་པོ་དེ་ངོ་བོ་དག་པ་ཡེ་ནས་དག་པ་ཡེ་ཤེས་ལྔ་གི་རླུང་རེད་དེ་ཡོད་ན་ཡང་དེ་ནི་རྣམ་པ་དང་བྱེད་ལས་ཐམས་ཅད་དེ་ཉོན་མོངས་ཀྱི་འདྲེས་ཤིང་སྤྱོད་ཉོན་མོངས་ཀྱི་གཞན་དབང་དུ་བཀོད་ཚར་སོང་རྒྱུ་དེ་དང་འདྲེས་བསྡད་པའི་དེ་འདྲའི་གི་རླུང་དེ་ཆགས་བསྡད་ཡོད་རེད། དེའི་ལས་རླུང་ལ་སོགས་པའི་གི་ལས་རླུང་རྣམ་པ་ལྔ་པོ་འདྲེས་ཆེད་གྱུར་པའི་ཚེ་སྲོག་དབང་པོ་འཚོ་ལྡན་གྱི་དེ་ད་ཚེ་དང་སྲོག་དང་འཚོ་བཞེས་གྱུར་པའི་རླུང་གཉིས་པོ་དེ་ད་གྱང་དང་གྱང་གི་རི་མོ་ལྟ་བུ་དེ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་བརྟེན་པ་བྱས་ནས་འཚོ་བསྡད་ཡོད་རེད་བ། ཁ་མ་བྲལ་གི་བར་དུ་ལ། དེའི་འཚོ་བཞེས་གྱུར་པའི་རླུང་དེ་དག་ཐམས་ཅད་ཁ་དོག་དེ་ནི་ལྗང་ཁུ་གི་ནང་ནས་ལྗང་ཤ་ཤ་བོ་འདྲ་བོ་ཅན་གྱི་ད་རླུང་སྤྱིར་བཏང་གི་འབྱུང་བ་ལྔ་རྣམ་པ་ལྔ་གི་ཁ་དོག་བཤད་རྒྱུ་རེད། འབྱུང་བ་ལྔ་གི་ཁ་དོག་ནང་ནས་རླུང་གི་གན་དེ་ཁ་དོག་དེ་ལྗང་ཤ་ཅིག་ཡོད་གསུངས་པ་ཅིག་དེ་རེད། དེ་ཡིན་དུས་ལས་རླུང་ཐམས་ཅད་ཡང་ཅིག་ལྗང་ཤ་གི་ཁ་དོག་ཅིག་འདི། ད་དེ་འགུལ་བ་དང་འཁྲིགས་པའི་གི་རྣམ་པ་ཅན་ཞིག་སྒོམ་གསུངས་རེད། ད་དེ་ཡིན་པར་རླུང་ཟེར་མཁན་དེ་ཁོ་ཐོག་མེད་ཞིག་ནས་ག་ས་ག་ལ་ག་ན་རྐྱེན་བྱས་ན་དེ་ན་ལས་ད་བུད་འགྲོ་གི་རེད་མ་གཏོགས་གཅིག་པུ་ཁོ་ལ་རྟག་པ་བརྟན་པ་ཅིག་རྐུབ་བཀྱག་གི་སྟེང་དུ་མི་བསྡད་བསྡད་པ་འདྲ་བོ་དེ་འོ་འཇུ་བཟུང་བྱས་ནས་ག་ཤེད་འཐོག་བསྡད་རྒྱུ་འདྲ་བོ་དེ་ཚོ་འདྲ་བོ་ཅི་ཡོད་མ་རེད། ཐོག་མེད་ཞིག་བུད་འགྲོ་གི་རེད། རླུང་ཟེར་མཁན་དེ་ནི་དེ་ཡིན་དུས་འགུལ་བ་དང་འཁྲིགས་པ་དེ་ཚོ་སྒྲ་བཤད་ན་ཡང་ཅིག་འགྲོ་ཆོག་ཆོག་འགུལ་ཆོག་ཆོག་འདྲ་བོ་ཅན་གྱི་འོ་ད་དེ་འདྲའི་གི་རྣམ་པ་ཅན་གྱི་ཁོ་ལ་རྐྱེན་གཏད་ཆོག་གཏད་ཆོག་གི་འཕྲད་པ་ཙམ་ནས་བཟུང་སྟེ་འཕར་ཆོག་ཆོག་འཕུར་ཆོག་ཆོག་འགྲོ་ཆོག་ཆོག་འདྲ་བོ་དང་ལྷུང་ཆོག་ཆོག་འོ་དེ་འདྲའི་གི་རྣམ་པ་ཅན་གྱི་ཡིན་པ་ཅན་གྱི་སྒོམ་དགོས་ཀྱི་རེད་གསུངས་ཏེ། ད་ད་ལྟ་རྩ་དབུ་མ་སྙུག་ཚིགས་པ་འགག་པ་ནང་བཞིན་བྱས་ནས་སྙིང་གི་ཐད་ཀར་འགག་བསྡད་ཡོད་པའི་དེའི་སྟེང་དུ་ན་ལ་ལས་རླུང་ཉོན་མོངས་རྣམ་པ་ལྔ་དང་འདྲེས་ཆེད་གྱུར་པའི་ཚེ་རྣམ་པར་ཤེས་པ་འཚོ་བཞེས་གྱུར་པའི་གི་རླུང་དེ་ལྗང་ཤ་གི་ཁ་དོག་ཅན་གྱི་ཡིན་པ་ཐམས་ཅད་དེ་ཚུར་ཡོད་པ་དང་ཡིན་པ་ཐམས་ཅད་དེ་ཚུར་འདུས་ནས་ད་སྙིང་གི་ཐད་ཀའི་གི་རྩ་དབུ་མའི་གི་ཚིགས་འགག་བསྡད་ས་གི་སྟེང་དུ་ན་ལ་དེ་རླུང་གི་དེ་ནས་འགུལ་འཁྲིགས་ཀྱི་རྣམ་པ་ཅན་ཐམས་ཅད་འདུས་ནས་དེ་ན་ཡོད་བསམ་པ་ཅན་གྱི་འོ་ད་དེ་འདྲའི་ཞིག་ནས་དམིགས་དགོས་ཀྱི་རེད་གསུངས་པ་རེད། དེ་འདྲའི་ཅིག་སྒོམ་དགོས་པ་དེ་ལ་ད་དེ་ལ་ག་རེ་ཟེར་གི་འདུག་ཟེར་ན་གཡོ་སྒྱུའི་རླུང་གི་སྟོང་ར་ཟེར་རྒྱུ་ཅན་འོ་ད་དེ་རེད། རྩ་རླུང་ཐིག་ལེ་གི་འཁྲུལ་འཁོར་འདྲ་བོ་དེ་སྦྱོང་འོ་དེ་འདྲའི་ཞིག་སོང་ན་ཕྱི་ལུས་ཀྱི་སྟོང་ར་དང་ནང་རྩ་ཡི་སྟོང་ར། གཡོ་སྒྱུའི་རླུང་གི་སྟོང་ར། གནས་པ་དེ་ག་རེ་ཟེར་གི་རེད། ཁྱད་པར་བ་གནས་པ་ཐིག་ལེའི་སྟོང་ར་ཟེར་ནས་འོ་རྩ་རླུང་ཐིག་ལེ་གསུམ་དེ་འདྲའི་ཞིག་ནས་སྒོམ་རྒྱུ་རེད། དེ་ནང་ཐམས་ཅད་ཧ་ལམ་དོན་དག་གཅིག་པ་རེད། ད་ལྡོག་ཕྱོགས་སོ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 ་ནས་དེ་ནས་སྐབས་ཐོག་སོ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 ་ལ་འཕྲོས་ནས་བཤད་པ་ཙམ་གྱི་ཁྱད་པར་རེད་མ་གཏོགས། འགུལ་འཁྲིགས་ཀྱི་རྣམ་པ་ཅན་གྱི་སྒོམ་གསུམ་རེད། ད་དེའི་སྟེང་དུ་སོང་རེད། ད་ད་ལྟ་ང་རང་ཚེ་རྣམ་པར་ཤེས་པ་ཐམས་ཅད་འདི་གང་ལ་བརྟེན་ནས་བསྡད་རེད་ཟེར། ལེ་ལོ་ཡིན་ཀྱང་འདྲ། ངོ་བོ་དག་པར་ཡེ་ཤེས་ཀྱི་རླུང་ཡིན་ཀྱང་འདྲ། དེ་ད་ངོ་བོ་གཅིག་ལ་ལྡོག་པས་སོ་སོ་ཤེས་དགོས་ཀྱི་མདོར་ན་རླུང་དེ་གི་ཚེ་དེ་འཚོ་དེ་དང་བརྟེན་པ་བྱས་ནས། གྱང་དང་རི་མོ་བཞིན་དུ་ཕན་ཚུན་གཅིག་གིས་གཅིག་ལ་རོགས་བྱས་ནས་གནས་བསྡད་ཡོད་རེད་བ། བརྟེན་པ་ཞིག་གནས་བསྡད་ཡོད་རེད། དེ་གནས་པ་ནང་བཞིན་བྱས་ནས་ད་རླུང་ཐམས་ཅད་ཚུར་འདུས་ནས། དེ་ནི་ད་ལྟ་རྩ་དབུ་མའི་གི་ནང་གི་སྙིང་གི་ཐད་ཀར་ཚིག་འགག་པ་ལྟ་བུའི་གི་འགག་བསྡད་ཡོད་པའི་སྟེང་དུ་ན་ལ་རླུང་ཐམས་ཅད་འདུས་ཚར་དུས། དེའི་རླུང་གི་སྟེང་དུ་ན་ལ། ད་རང་གི་ཚེ་རྣམ་པར་ཤེས་པ་གསལ་རིག་རྣམ་ཤེས་ཀྱི་ནི་ངོ་བོ་ཡིན་པ་ཅན་གྱི་སོགས་རེད། ཡིན་རྒྱུ་དེ་ཚེ་སྲོག་རྣམ་པར་ཤེས་པ་ད་འདི་རེད། སྲོག་གི་དབང་པོ་ཟེར་འདོད་རྒྱུ་དང་ཚེ་དང་སྲོག་ཟེར་འདོད་རྒྱུ་ཅན་གྱི་ཡོད་རེད་བ། བླ་དང་ཚེ་དང་སྲོག་ལ་སོགས་པ་ཕན་ཚུན་བརྟེན་པ་ཞིག་ནི་ད་གནས་བསྡད་པ་ཅན་གྱི་ཚེ་སྲོག་དབང་པོ་འདི་རེད། འདི་གི་ངོ་བོ་དེ་ལ་ད་ཕྱི་གསལ་ནང་གསལ་སྒྲིབ་པ་མེད་པ་ཨེ་ནི་གཟུགས་ཅན་གཅིག་གི་ངོ་བོ་མ་རེད། ཕར་བལྟས་ན་གཟུགས་ཀྱི་དབྱིབས་མཐོང་རྒྱུ་ཡོད་མ་རེད། ཁ་དོག་ཡོད་མ་རེད། རིང་ཐུང་ལ་སོགས་པ་ག་ཀུན་གྱི་དབྱིབས་ཁ་དོག་ཉིད་དུ་གྲགས་དགོས་པ་ཅིག་རེད་བ། ཚེ་རྣམ་པར་ཤེས་པ་ཟེར་མཁན་དེ་ཐོག་མེད་དུ་གྱུར་བསྡད་མཁན་ཅན་གྱི། ལས་དང་ཉོན་མོངས་ཀྱི་རྗེས་སུ་འབྲང་གི་ཡོད་ན་འདྲ། ལས་དགེ་སྡིག་གཉིས་པོ་གང་གི་རྗེས་སུ་འབྲང་ན་རང་གཟུགས་ཀྱི་ཁོ་འབྲང་འགྲོ། ཐོག་མེད་དུ་གྱུར་ཐུབ་མཁན་ཅན་གྱི་དེ་འདྲའི་ཅན་དེ་དབྱིབས་ཁ་དོག་གི་གཟུགས་ཅན་གྱི་མ་ཡིན་པ་ཅན་གྱི་ཡིན་དུས། ད་དེ་ལ་དེ་འཕོ་ལུང་གི་ཁྲིད་ཀ་གཞན་དག་ཐམས་ཅད་གསལ་བཤད་བྱེད་ཡོང་དུས་ཙ་ནས། དེ་ནས་གསལ་རིག་རྣམ་པར་ཤེས་པ་སྲོག་གི་དབང་པོ་དེ་ནི་དཔེར་ན། རིལ་བུ་དཀར་པོ་ལ་དེ་ནི་སྲན་མ་གི་འབྲུ་ཙམ་གྱི་སྲན་འབྲུ་ཙམ་གྱི་མིག་གསུངས་པ་ལྟ་བུ་དེ་འདྲའི་ཅིག་རེད། ཚེ་རྣམ་པར་ཤེས་པ་ཟེར་མཁན་དེ་སྲན་འབྲུ་ཙམ་གྱི་རང་བཞིན་ཅན་གྱི། ད་དཀར་པོ་ཟེར་དུས་མཁན་ཅིག་ཤོག་གུ་དཀར་པོ་ནང་གི་དངོས་སུ་གཅིག་གི་གཟུགས་ཅན་གྲུབ་བསྡད་པ་ལྟ་བུ་དེ་འདྲའི་སྐད་ཆ་གང་ཡང་མ་རེད། ཕྱི་གསལ་ནང་གསལ་སྒྲིབ་པ་མེད་པ་དཔེར་ན་ཤེལ་འདྲ་བོ་ཤེལ་གྱི་གོང་བུ་ལྟ་བུ་ཅན་གྱི། ད་ཤེལ་དེ་ཁ་དོག་ག་རེ་ཟེར་འདུག་ཁ་དོག་ཟེར་ཁོ་ལ་ཤེལ་ལ་དམིགས་བསལ་ཅི་ཡོད་མ། ཕྱི་གསལ་ནང་གསལ་ག་རེ་ན་སྒྲིབ་པ་མེད་པ་ཅན་གྱི་ཤེལ་དེ་དང་ན་ཡག་གོ་དུ་ཨེ་འདུག་མི་འདུག་དུ་ཨེ་ཡོད་མི་ཡོང་མི་ཤེས་པ་ལྟ་བུ་དེ་འདྲས་ཅིག་རེད་དེ། ཡིན་ན་ང་རང་ཚོ་ཐུན་མོང་གི་བཤད་སྟངས་ལྟར་དུ་བཤད་ན་ཤེལ་ཡང་ཤེལ་དཀར་པོ་རེད་ཟེར་བཞག་གི་རེད་བ། ཁོ་སྒྲིབ་བྱེད་གྱུར་པའི་ཤེལ་ནག་པོའི་གི་ཁ་དོག་མེད་པ་སྔོན་པོའི་གི་ཁ་དོག་མེད་པ་ཅིག་གི་ཤེལ་རང་བཞིན་གྱི་རང་མདངས་དེ་ལ་ཤེལ་དཀར་པོ་ཟེར་བཞག་གི་ཡོད་རེད། འོ་ད་དེ་ལྟ་བུ་ཅན་གྱི་ཕྱི་གསལ་ནང་གསལ་སྒྲིབ་པ་ཀུན་ཏུ་བྲལ་དགོས་པའི་དབྱིབས་ཁ་དོག་ཐམས་ཅད་དུ་བྲལ་དགོས་པའི་ཚེ་རྣམ་པར་ཤེས་པ་དེ་ནི་དཔེར་ན་སྲན་མའི་གི་འབྲུ་ལྟ་བུ་ཅན་གྱི་མིག་གསུངས་པ། འོ་ད་ཚེ་སྲོག་རྣམ་པར་ཤེས་པ་ཡར་འཕོ་རྒྱུ་ཅན་དང་མར་དབར་རྒྱུ་ཅན་གྱི་སྦྱོང་རྒྱུ་ཡིན་ནའང་དེ་རེད། ཕ་གི་གི་ཤི་བོ་གཅིག་གི་ད་ཡར་སྤར་རྒྱུ་ཅན་ངོ་མ་དེའང་རྣམ་ཤེས་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དང་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས་ལ་བསྟིམ་རྒྱུ་ཅན་གྱི་ད་ངོ་མ་ཤེས་རྒྱུ་ཅན་དང་འགྲོ་རྒྱུ་ཅན་གྱི་འགྲེང་བུ་ངོ་མ་དེ་ད་འདུ་ཤེས་གསུམ་ལྡན་གྱི་དེ་ནས་འཕོ་བ་ཟེར་དུས་ཙ་ནས་འགྲེང་བུ་གི་འདུ་ཤེས་ཟེར་འདུག་རྒྱུ་ཅན་ནི་འགྲོ་མཁན་ངོ་མ་གི་ད་འགྲེང་བུ་ལྟ་བུ་གི་འདུ་ཤེས་ཡོད་ས་དེ་ཚེ་རྣམ་པར་ཤེས་པ་དེ་ཡིན་ཏེ། ཚེ་རྣམ་པར་ཤེས་པ་དེ་ནི་ཤེལ་གྱི་གོང་བུ་ལྟ་བུ་ཕྲ་མ་ཕུ་བཏབ་པ་ལྟ་བུ་གསུངས་པ་རེད། ཕྱི་གསལ་ནང་གསལ་སྒྲིབ་པ་མེད་པ་ཅན་གྱི་རང་བཞིན་ཅན་གྱི་ཤེལ་མིག་ནང་གི་དང་དེ་འདྲའི་ཅན་གྱི་རང་གི་སྲན་མའི་གི་འབྲུ་ཙམ་གྱི་རྩ་དབུ་མའི་ནང་ལ་ཤོང་ཐག་ཆོད་ཀྱི་དེ་རླུང་གི་སྟོང་ར་ཐམས་ཅད་ལེ་ལོ་རྣམ་པ་ལྔ་ལྔ་གི་དེ་འགུལ་འཕྲིག་རྣམ་པ་ཡོད་པའི་དེའི་སྟེང་དུ་ན་དེ་སྒམ་གསུངས་པ་ཅིག་དེ་རེད། དེ་ལ་ཚེ་རྣམ་པར་ཤེས་པ་དེ་ལ་ས་བོན་ང་རང་ཚོ་གི་རང་ཆས་སུ་ཡོད་ཡོད་པ་ཅིག་རེད། ད་ལྟ་དབྱིབས་ཁ་དོག་ཚུལ་དུ་ལ་ད་ཤེས་རིག་སྐབས་སུ་བཤད་པ་རེད་མ་གཏོགས་རང་ཆས་སུ་ང་རང་ཚོ་མ་འོངས་པ་ན་ལས་དང་ཉོན་མོངས་ཀྱི་ད་ལྟ་བསྒྲིབས་ནས་བསྡད་ཡོད་པ་ཡིན་དུས། མཐོང་ཐུབ་ཀྱི་མ་རེད། རྙེད་ཐུབ་ཀྱི་མ་རེད་མ་གཏོགས་ཀྱི་མ་འོངས་པ་ན་ང་རང་ཚོ་སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོའི་གི་ཤེས་ཤིང་བདེ་བར་གཤེགས་པའི་སྙིང་པོའི་གི་རང་བཞིན་ཅན་གྱི་ཁྱད་པར་ཅན་རེད། དེ་ཡོད་ཚར་ནས་བཟུང་སྟེ་ཆོས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ལ་སངས་རྒྱས་རང་བཞིན་ཡིན་དུས། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་རྒྱལ་བ་རིགས་ལྔ་ཀ་གི་ངོ་བོ་ལ་སངས་རྒྱས་རང་གནས་པ་རེད། རྒྱས་རང་ཡིན་པའི་རྒྱུ་མཚན་གྱིས་རྒྱལ་བ་རིགས་ལྔ་ཀ་གི་དེ་ནི་ས་བོན་ཐེབས་ཟིན་པ་ཅིག་ཏུ་བློ་ཡི་ས་བོན་རང་རྒྱུད་ལ་ཐེབས་བསྡད་ཡོད་པ་ཅིག་རང་ཆས་སུ་ཡོད་བསྡད་པ་ཅིག་དེ་རེད། དེ་ཡིན་དུས་རྒྱལ་བ་རིགས་ལྔ་ཀ་གི་ས་བོན་ཡོད་འདུག་གི་ཡོད་ན་ཆོས་ཀྱི་སྣང་བ་མཐའ་ཡས་ངོ་བོ་ལ་བྱང་ཆུབ་རང་དུ་གནས་པའི་གི་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་རིགས་ཅན་གྱི་དེ་ནི་ས་བོན་དེ་ཧྲཱིཿ་ཡིག་ཟེར་དགོས་རྒྱུ་ཅིག་དེའུ་ཡོད་ཡོད་པ་ཅིག་རང་ཆས་སུ་ཡོད་འདུག་གི་རེད། ཚེ་རྣམ་པར་ཤེས་པའི་ཁོ་རང་ངོ་བོ་དེ་རྒྱལ་བ་རིགས་ལྔ་གི་ངོ་བོ་ཡེ་ནས་དག་པར་ཡིན་པར་ཅན་གྱི་ཡེ་ནས་ས་བོན་ཐེབས་བསྡད་པ་ཅན་གྱི་ཡེ་ནས་སངས་རྒྱས་རང་གི་ས་བོན་ཡོད་བསྡད་པ་ཅན་དེ་འདྲའི་ཅན་གྱི་ཡིད་ལ་ལྷུན་གྲུབ་སུ་ཡོད་བསྡད་པ་ཅན་དེ་འདྲ་ཅིག་རེད། ང་རང་ཚོ་ཚེ་སྲོག་རྣམ་པར་ཤེས་པའི་རིག་པ་ཟེར་རྒྱུ་ཅན་དེ་ལ། དེ་ཡིན་པའི་རྒྱུ་མཚན་གྱིས་དེ་གི་ངོ་བོ་ལ་དེ་ནི་ཧྲཱིཿ་ཡིག་གི་རྣམ་པ་ཅན་གྱི་ས་ར་སོང་རེད། ད་ཧྲཱིཿ་ཡིག་དེ་དེ་ག་རེ་རེད་ཟེར་ན་ཆོས་ཀྱི་སྣང་བ་མཐའ་ཡས་སངས་རྒྱས་ཀྱིས་གྱུར་པའི་ས་བོན་ངོ་མ་དེ་རེད་བ། དེ་ཡིན་དུས་ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་གི་ཁ་དོག་དེ་དེ་ནི་དམར་པོ་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཧྲཱིཿ་ཡིག་ཡང་དེ་ནི་དམར་པོ་ཅན་གྱི་སྒམ་གསུངས་པ་དེ་རེད། ངོ་བོ་ཡི་གེ་ཧྲཱིཿ་ཡིག་དམར་པོ། དེ་ནི་དེ་རིང་ཆ་ཚེག་དྲག་ཏུ་བཅས་པ་ཅན་གྱི་སྒམ་གསུངས་པ་ཅན་དེ་རེད། རིང་ཆ་ཚེག་དྲག་ཟེར་དུས་ཙ་ནས་ད་ཡི་གེ་ནང་ལ་མར་བལྟས་ན་ཧ་གོ་གི་རེད་བ། ཧ་ར་བཏགས་ཧ་གཅིག་རེད། དེ་གི་སྟེང་དུ་ན་ལ་གི་གུ་འདུག་བ། ཞབས་མི་ན་ལ་ར་བཏགས་འདུག་བ། ར་བཏགས། དེ་གི་འོག་མི་ན་ལ་ཝ་ཁྱུག་འདུག་བ། དེ་གི་ཟུར་དུ་ན་དེ་ནི་ད་ལྟ་གཏད་ཚག་ལྟ་བུ་ཅན་གྱི་ཀླད་ཀོར་རྣམ་པ་གཉིས་འདུག་དེ་ནོ་ཐམས་ཅད་ལ་རིང་ཆ་དང་ཚེག་དྲག་ཟེར་རྒྱུ་རེད། ཚེག་དྲག་ཟེར་རྒྱུ་དེ་ནི་ཀླད་ཀོར་རྣམ་པ་གཉིས་དེ་ཀློག་ཡ་དུ་ན་མདུན་དུ་ན་ཡོད་འདུག་ཅིག་ཅིག་དེ་སོགས་རེད། རིང་